ཡིན་འདི་ཡིན་མེད་པ། ལོ་གཅིག་རྫོགས་ཚར་སོང་། མར་ཕྱིར་བལྟས་ཤིག་ལྟ་དུས་ཙང་ཀ། 2025ནི་ཁ་སང་རང་ཤར་བའི་ཚོར་སྣང་ཅིག་ལས་མི་འདུག། 2025འདི་འགོ་ཡར་ཚུགས་ཡོང་དུས་ཙང་ཀ། ཤོག་གུ་དཀར་པོའི་སྒང་ལ་ཡ། སྨྱུ་གུ་ནག་པོས། ལོ་འདིའི་ནང་ལོགས་ལ་ཡ། སྒྲུབ་འདོད་པའི་བྱ་བཞག་དང་། འགྲོ་འདོད་པའི་ས་ཆ་མང་པོ་ཅིག་གི་རྨི་ལམ་ནང་བཞིན། ཐོ་རེ་རྒྱག་ག་ཆ་བྱས་པ་ཡིན། ད་རིང་2025འི་ཉི་མ་མཐའ་མ་དེ་ལ་ཡ། མར་ཕྱིར་མིག་ཞིག་ལྟ་དུས་ཙང་ཀ། རྨི་ལམ། མངོན་འགྱུར་ཡོང་འདོད་ཡོད་པའི་རྨི་ལམ་ཚང་མ་ལོ། དངོས་གནས་རྨི་ལམ་རང་ལ་ཡ་ལྷག་བསྡད་ཤག། ད་འདུག་ཅེས་བསམ་བློ་ཞིག་བཏང་དུས་ཙང་ཀ། མི་ཚེ་ནང་ལོགས་ལ་ཡ། ཞེ་པོ་གྲ་སྒྲིག་བྱས། འཆར་གཞི་བཏིང་། བྱེད་དགོས་ས་གང་ཡོད་མ་རེད་བསམ་གི། གཙོ་བོར་དེ། མི་ཚེ་མི་ཚེ་ཟེར་ནས་ལས་ཉི་མ་གཅིག་རེད། ཉི་མ་གཅིག་དེ་སྐྱིད་པོ་ཞིག་བྱུང་བ་ཡིན་མིན་ན། མི་ཚེ་སྐྱིད་པོ་ཡོང་ཡོང་བ་རེད། དེ་འདྲ་ཡིན་སོང་ཙང་། 2026གི་རྒྱལ་སྒོ་གསར་པ་དེ་ནང་ལ་ཡ་འཛུལ་འགྲོ་དུས་ཙང་ཀ། ཁྱེད་རང་རྣམ་པ་ཚོས་2025འི་ནང་ལོགས་ལ་ཡ་བྱུང་བའི་ལུས་ཀྱི་དཀའ་སྡུག་དང་སེམས་ཀྱི་ཕོག་ཐུག་ཡོད་ཚད་རྒྱབ་ལ་ཡ་བཞག་བྱས། མི་གསར་པ་ཅིག་མིང་ཐོག་ནས་ཡར་འཛུལ་ན་ད། ཁ་སང་ཕོག་ཐུག་ཕྱིན་པའི་ལུས་སེམས་ཀྱི་བདེ་སྡུག་གིས་ད་རིང་གི་བདེ་སྐྱིད་འཕྲོ་བརླག་མ་གཏོང་། སང་ཉིན་འགྲོ་འདོད་ཡོད་པའི་ས་ཆ་དེ་ལ་ཡ་ད་རིང་རྒྱུགས། སང་ཉིན་ཐུག་འདོད་ཡོད་པའི་མི་དེ་ད་རིང་ཐུག་ག་རྒྱུགས། ད་དུང་སང་ཉིན་སོ་སོའི་སེམས་གཏིང་ནས་དགའ་སའི་མི་དེ་ལ་ཡ་སེམས་གཏིང་ནས་དགའ་བོ་ཡོད་ཅེས་ལབ་རྩིས་ཡོད་ཡིན་པས་ན། སང་ཉིན་བར་དུ་སྒུག་མ་རེད། ངེས་པར་དུ་ད་རིང་ལབ་ན། སང་ཉིན་གྱི་བདེ་སྐྱིད་ཆེད་དུ་ད་རིང་གི་བདེ་སྐྱིད་འཕྲོ་བརླག་བཏང་མ་རེད། གནངས་ཉིན་གྱི་བདེ་སྐྱིད་ཆེད་དུ་ད་རིང་གི་ཉིན་མོ་སྡུག་བསྔལ་གྱིས་སྐྱེལ་བ་མ་རེད། དེ་འདྲ་མ་སོང་ཙང་མི་ཚེ་མི་ཚེ་ཟེར་དེ་ཉི་མ་གཅིག་རེད། ཉི་མ་གཅིག་དེ་སྐྱིད་པོ་བྱུང་བ་ཡིན་མིན་ན། མི་ཚེ་གང་ཚ་རང་བཞིན་གྱིས་དངོས་གནས་སྐྱིད་པོ་ཡོང་གི་རེད། གཙོ་བོར་དེ། སེམས་པ་བག་ཕེབས་པོ་ཅིག་བྱུང་བ་ཡིན་པ་ཡིན་ན། བདེ་སྐྱིད་ཟེར་དེ་སོ་སོའི་གཡས་གཡོན་ལ་ཡ་ཡོད་ཡོད་རེད་ཤག། ང་རང་ཚོ་སེམས་པ་འཁྲུག་བསྡད་དུས་ཙང་ཀ་མི་འཁྲུག། མི་འཁྲུག་ཅེས་མིའི་སེམས་པ་འཁྲུག། སོ་སོའི་སེམས་པ་འཁྲུག། དོན་དག་མེད་པ་རྐྱང་རྐྱང་བྱས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཙང་ཀ་ལོ་གསར་པ་འདིའི་ནང་ལོགས་ལ་ཡ། དཔལ་འབྱོར་ག་ཚོད་བཟོ་ཐུབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཕྱུག་པོ་ག་ཚོད་ཆགས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། མི་གསར་པ་མི་ཚེའི་ནང་ལ་ཡར་ཡོང་དགོས་ནའི་འདྲ། མི་རྙིང་པ་མི་ཚེའི་ནང་ལོགས་ནས་མར་ཐོན་འགྲོ་དགོས་ནའི་འདྲ། ཡོང་སྟངས་གཅིག་དང་ཐོན་སྟངས་གཅིག་རེད་མ་གཏོགས་པའི་གཅིག་གི་མཐའ་མ་མཐའ་མ་དེ་ལ་ཡ་ཁྱེད་རང་རེད། མཐའ་མ་མཐའ་མ་དེ་ལ་ཡ་ང་རེད། དེ་འདྲ་མ་སོང་ཙང་སོ་སོའི་ལུས་སེམས་ལ་ཡ་བདག་གཅེས་ཡག་པོ་བྱེད། ཞི་བདེ་བག་ཕེབས་ཀྱི་འཚོ་བ་ཅིག་ཡོང་ཡག་ལ་ཡ་འབད་བརྩོན་གནང་ཞུ། ངས་ཁྱེད་རང་ཚོ་ལ་ཡ་རྒྱང་རིང་ནས་སྨོན་ལམ་རྒྱབ་ཆོག། སྤྱི་ལོ་གསར་པའི་འཚམས་འདྲི་ཞུ་གི་ཡོད།